མ་ལ། ལ། ད་དེ་རིང་ན་ཁྲོན་པ་ཆུས་ཀྱི་2010་ལོའི་གཟེངས་བསྟོད་ཀྱི་བྱ་དགའ་གནང་བའི་བརྙན་འཕྲིན་མཚན་ཚོགས་དེ་ལ་ང་རང་ཉིད་ཀྱི་བཀྲ་ཤིས་སྨོན་ཚིག་ཞུས་གནང་བ་བྱུང་། ཨ་ཙི་ཡིན་དུ་མེད་ཟེར། ད་བྱས་དེ་ཡིན་ད། ལ་ལ། བཀྲ་ཤིས་ཉི་ཟླ་སྐར་གསུམ་གནམ་ལ་ཤར། མཐུན་སྒྲིལ་པད་མ་ཀུ་མུད་ས་གཞིར་བཞད། བཀྲ་ཤིས་ལྕགས་ཡོས་གནམ་ལོ་གསར་དུ་བཞད། འཆམ་མཐུན་བོད་ལྗོངས་འབྱོར་འབྲིང་ལམ་དུ་བསྐྱོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་བར་ཞུ། ནོར་ལ། ལ། ད་དུས་ཚོད་རིང་པོ་ཞེ་པོ་ཅིག་དང་ཁྱེད་རང་རྒྱལ་ཡས་རྩ་ནས་མི་འདུག་ག་ང་ནི་ཁྱེད་རང་ཐད་ཚར་ཡིན་པ་རེད། ལ་ང་གོ་བ་སྤྲོད་གི་རེད། ཨ་ཁུ་སྐུ་མདུན། ལ། ཨ་ཁུ་སྐུ་མདུན། ཨ་ཙི་ཁོང་གི་གསུང་སྟངས་ལ། ང་ཨ་ཁུ་སྐུ་མདུན་ལ་འགྲོ་དགོས་ཡ་མི་འདུག་ཨོ་ག་རེ། ཁ་སང་ཨ་ཁུ་ལགས་ང་ལན་བསྐུར་ཤག་ཨོ་ལན་ག་རེ་བསྐུར་བཏང་འདུག་ཨོ་ཐུབ་བསྟན་ལགས་མར་མ་ཡོང་བར་དུ་ང་ཡང་ཡོང་མི་དགོས་གསུང་གི། ཨ་ཡེ་ཀྱེ། ཁྱེད་རང་གི་ལན་ག་རེ་བསྐུར་བཏང་། ཨ་ནི་ངས། ཐུབ་བསྟན་ལགས་ནི་མར་ཁྱོན་ནས་ཐེ་ཚོམ་གནང་གི་མི་འདུག་ཞུས། ཨོ་འདི་ཡག་པོ་བྱུང་བྱུང་ཤག་ཁོང་། ལ། འགྲིག་ཤག་འགྲིག་ཤག་མར་ཕྱིན་པ་ལས་སླ་པོ་ག་པར་རེད་ཁོང་། ག་ཡིན་ན། ང་རང་ཉིད་ཀྱི་ལས་ཁུངས་ལས་ཀའི་གྲུབ་རྗེས་ལས་འཁྱུར་ངལ་གསོ་ཞུས་པ་རེད་བ། རེད་བ། ཡིན་ནའི་ག་རེ་ཟེར་ན་སོ་སོའི་ཁྱིམ་ཚང་གི་ལས་ཀ་ད་ལྟ་ཤི་ནས་ཤི་རྒྱུ་བསྡད་འདུག་བ། ཡ་ཁྱིམ་ཚང་ལས་ཀ་ག་རེ་བྱེད་དགོས་རེད་ནི། ང་རང་ཚོ་རྒན་གོག་གི་ཞོགས་ཀས་སྤུ་གུ་ཕར་རྒན་གོག་ད་ཚུར་སུས་བྱས། ཨོ་ཟེར་གོ་སྤུ་གུ་སློབ་གྲྭ་སྐྱེལ་ཏེ་ང་རང་ཚོ་རྒན་གོག་གི་འོས་འགན་རེད་བ་ནི། ཨ་ནི་ཏག་ཏག་རེད། ཟམ་དེ་རིང་ང་རང་ཉིད་ཀྱི་ཕ་མ་དང་སྤུ་གུའི་གནས་ཚུལ་ཞིག་ངོ་སྤྲོད་གནང་གི། ཕ་མ་དང་སྤུ་གུའི་གནས་ཚུལ། ཨོ་འདི་ཡག་པོ་འདུག་ཡག་པོ་འདུག་ད་བྱས་ན་ངས་ཕ་མའི་གནས་ཚུལ་ཞུ། ཨོ་བྱས་ན་ང་རས་སྤུ་གུའི་གནས་ཚུལ་ཞུ་ཆོག་ད་བྱས་ན་ད་ག་ཡིན་ད། ལ་ལ། གུས་ཤིང་བརྩེ་བའི་ཕ་མ་རྣམ་པ་ལྷན་རྒྱས་ཁྱེད་རྣམ་ཚོ་ལོ་གསར་པ་དེའི་ནང་ལ་སྐུ་ཁམས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བའི་ཆེད་དུ་ངས་ཁྱེད་རྣམས་ལ་གསུང་བཤད་ཅིག་ཕུལ་གྱི་ཡིན། གསུང་བཤད། ཨོ། ཕ་མ་བཟང་པོ་ཕ་མ་བཟང་པོ་རང་ལ་འཚོ་ཡི་ཕ་མ། རྒྱ་ཁྱོད་ལས་གཡུ་ཡི་ཚིག་ལ་ཞུ་ཡི་ཞུས་པའི་ཨོ་ལོ་རང་ཚོ་ལ་མ། རང་ལ་འཚོ་ཡི་ཕ་མ་མཇལ་བ་འགྲོ། ཨོ་འགྲིག་འགྲིག་འགྲིག་སོང་གོ་གི། ད་བྱས་ན་ངས་ཕུལ་ག་ཨོ་ཡོང་ང་ཡོང་ང་། སྤུ་གུ་རྣམ་པ་ཚོ། ཁྱེད་རང་ཚོ་ལོ་གསར་པ་འདིའི་ནང་ལ་ཡ་སློབ་སྦྱོང་ཡག་པོ། གཟུགས་པོ་ཡག་པོ། རྩེད་མོ་རྒྱག་རྩེད་རྩེད་ཡོང་བའི་ཆེད་དུ་ང་རས་གསུང་བཤད་ཕུལ་ཆོག་ཡིན་ད་ཡིན་ད་ཡིན་ད། བརྩེ་བའི་རང་གི་ཕ་ཡུལ་ལོ། ལྷ་ལྡན་ལ་ནི་ལྷ་ས་ལྷ་ས་སྐྱིད་པ་ལ། ལྷ་སའི་སྐྱིད་ཆུ་འཐུང་དུས་སྤུ་གུའི་ཞལ་རས་དྲན་བྱུང་། ཨ་ལ་སྤུ་གུ། ག་རེ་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 ནོར་སོང་ང་། ཁྱེད་རང་གཞས་རྦད་ནོར་སོང་། ག་རེ་ནོར་སོང་ཟེར། ཨ་ཙི། དེ་སྤུ་གུའི་བཀའ་དྲིན་ཟ་མ་རེད་ད། འོ་ན། ཕ་མའི་བཀའ་དྲིན་དེ་ལ་གསོ་རྒྱུ་བྱུང་ན་བསམ། ཨ་གཅིག་པ་རེད་དོ། ཨོ། སྤུ་གུའི་བཀའ་དྲིན་དེ་ལ་གསོ་རྒྱུ་བྱུང་ན། ད་འདི་སུ་ད་འདི་ད་ཁྱེད་རང་ཐུགས་སེམས་ཐང་པོ་མེད་མ་རེད་ད། ལ། གཞས་དང་ནི་སེམས་པ་ཐང་པོ་ཡོད་མ་རེད་ཟེར། ངས་འདི་འདྲ་ཟེར་གི་མེད། ཨོ། ང་ལོ་སྟོབས་ན་འདི་ག་ཙམ་ཅིག་སླེབས་སོང་། ཡིན་ནའི་ཕ་མའི་བཀའ་དྲིན་ཟེར་མི་འདུག་སྤུ་གུའི་བཀའ་དྲིན་ཟེར་བསྡད་ཀྱི། ཨ་ཙི་ཁོ། ཨོ། ཕ་མའི་བཀའ་དྲིན་ཆེན་པོ་ཞིག་རེད། ཨོ། ཡིན་ནའི་སྤུ་གུའི་བཀའ་དྲིན་དེ་ཆེན་པོ་རེད་འདུག་ཨ་ཙི་སྤུ་གུས་ཕ་མ་སེམས་ཁྲལ་བཟོས་མ་གཏོགས་ཅིག་བཀའ་དྲིན་ཟེར། ཨ་ཡོ་ཨ་ཡོ་ཨ་ཡོ་ཨ་ཡོ། ད་ནི་སྤུ་གུ་ཁྱེད་རང་ལ་སེམས་ཁྲལ་ག་རེ་བཟོས་བྱུང་། ཨ་ཙི་ངས་ཁྱེད་རང་སྤུ་གུ་སེམས་ཁྲལ་ཞུ་དགོས་བྱུང་ན་ཞུས་ནི་ཞུས་ཚར་ཡོད་མ་རེད། ཨ་ལས། ཡིན་ནའི་ངས་མདོར་བསྡུས་ཞུས་པ་ཡིན་ན། ཨོ། སྔོན་ལ་ཕ་མ་གཉིས་ལ་སྤུ་གུ་བྱུང་སོང་ད། ཨོ། དམག་ཇག་གི་དུས་ཚོད་ནས་ཡིན་ན་སྐད་ཆ་བཤད་ཨ་ཡོང་བསམ་པའི་སེམས་ཁྲལ་བ་རེད། འོ་རེད་པ། ཁོག་པ་རྒྱབ་ཨ་ཡོང་བསམ་པའི་སེམས་ཁྲལ་བ་རེད། བྱས་ཙང་། ད་དུང་ཡིན་ན་ཡང་སློབ་གྲྭ་འགྲོ་ཡག་དུས་ཚོད་སླེབས་སོང་ད། མོ་རྩེད་འཛིན་མ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། སློབ་སྦྱོང་མཇུག་ཟིན་མ་ཨ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། ད་དུང་ཡིན་ན་སློབ་གྲྭ་ཆེ་ཙམ་ཡར་སླེབས་དུས་ཚོད་ནས་ཡང་རྒྱག་རེས་རྒྱབ་མ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། བྱས་ཙང་བྱས་ཙང་། སྟོད་ཁོག་མ་ལོན་གོང་ནས་སྨད་ཁོག་ལོན་མ་ཡོང་བསམ་པའི་སེམས་ཁྲལ་ཡོད་རེད། ཨོ་ཡ་ཁོ་ཡོད་མ་རེད་ཁོ། ད་ལྟ་ཁྱེད་རང་གསུང་ཡ་དེ་དེ་དངོས་ཡོད་གནས་ཚུལ་རེད། ཡིན་ནའི་དེ་རིང་ངས་སྤུ་གུའི་བཀའ་དྲིན་ཟེར་ཡ་དེ་ཕ་མ་ཁག་ཅིག་གི་གནས་ཚུལ་དཔེ་ལྟ་ཞིག་ཞུ་གི་ཡོད་ད། ག་རེ་ཁྱེད་རང་གསུངས་ན་ཕ་མ་ཁག་ཅིག་གི་གནས་ཚུལ་ཨེ། ཨོ། ཨོ་ད་བྱས་ན་ཡག་པོ་ཞིག་འདུག་དེ་འདྲ་ཁྱེད་རང་གི་ཕ་མ་ཁག་ཅིག་གི་གནས་ཚུལ་དེ་ག་མ་ཚང་མ་ལོག་ལ་ངོ་སྤྲོད་ཅིག་གནང་ན་ག་འདྲ་འདུག་ཨ་ཙི། ཁྱེད་རང་གི་ཕ་མའི་གནས་ཚུལ་མ་གསུངས་པ་ངས་སྤུ་གུའི་གནས་ཚུལ་ངོ་སྤྲོད་ག་འདྲ་ཞུ་གི་རེད། ག་རེ་ང་ཕ་མའི་གནས་ཚུལ་ཞུ། ཡོ་ཨ་ཡོང་ང་ཡོང་ང་ཡོང་ང་། ད་འོ་ན་ངས་ཞུ། ཡོང་ང་ཡོང་ང་། ཕ་མ་བཀའ་དྲིན་ཆེ་བའི་མི་ཡུལ་དེ་རུ་སླེབས་སོང་། གལ་སྲིད་ཕ་མ་མེད་ན་འཇིག་རྟེན་ཕྱི་མའི་རྣམ་ཤེས། འཇིག་རྟེན་ཕྱི་མར་ཐལ་མཁན་རབ་སད་འཚང་ཁ་ཤིག་ཤིག་སྤུ་གུ་བཀའ་དྲིན་ཅན་གྱི་གཤིན་རྗེའི་ཁ་ནས་སྐྱབས་སོང་། ག་རེ། སྤུ་ སྤུ་གུ་ཕྱི་རྒྱལ་ག་ནས་སྐྱེས་ཟེར་ག་ད་དེ་དེ་དེ་རེད། དཔེར་ན་ང་རང་ཚོ་ཁྱིམ་ཚང་ནང་ལ་ཕ་མ་ཁ་ཅིག་ལ་སྤུ་གུ་མེད་དུས་ཙམ་པ། རེད་རེད་རེད། ཕ་མ་ཚོ་ཡིན་ན་ཉིན་ལྟར་རེ་བཞིན་བང་རིམ་རྐྱང་རྐྱང་ལོས་བྱས་བཞུགས་པ་རེད། བྱས་ཙང་གློ་དང་མཆིན་པ་ཚང་མ་སེལ་གི་ཤོག་འོ་དེ། གཤིན་རྗེའི་འགྲམ་ལ་ས་འདྲུ་གནམ་འདྲུ་འདི་ཆགས་འགྲོ། འོ་ད་བྱས་ན་ཁོ་ན་ཚོས་གྲ་སྒྲིག་གནང་བྱས་སྨྱོ་འཇོམས་རྒྱབ་བྱས་དམྱལ་ཐེལ་ཙེ་གནང་དགོས་མི་རེད། ཡིན་ནའི་ཁོ། ཨོ། ནང་ལ་སྤུ་གུ་ཆུང་ཆུང་ཞིག་ཡོད་པ་ཡིན་ན། ཨོ་རེད་པ། དེའི་འཁྲིས་ལ་མ་བཞུགས་རང་བཞུགས་རེད་པ། ཨོ་རེད། བྱས་ཙང་ཆང་རག་དེ་རང་བཞིན་ཉུང་རུ་ཕྱིན། ཨོ་ཧའི། གཟུགས་པོ་དེ་ཐང་རུ་ཕྱིན་བྱས། ཨོ། གཤིན་རྗེའི་འགྲམ་ལ་འགྲོ་དགོས་ཡོད་མ་རེད། ཨ་ཧེ་ཀྱེ། དངོས་གནས་དེ་མ་རེད་ཟེར་བའི་མི་འདུག་ག་ཞུ་ས་ཞུ་ས། ད་འོ་ན་ཁྱེད་ཨ་ས་ཡ། རང་ལུས་འདོམ་གང་གྲུ་བཞི་ཕ་མ་བཟང་པོས་གནང་བྱུང་། དབང་པོ་ཡན་ལག་ཚང་བ་ཕ་མ་བཟང་པོའི་བཀའ་དྲིན། ཕ་མ་གཟུགས་བྱད་ལེགས་པ་སྤུ་གུ་བཟང་པོའི་བཀའ་དྲིན། གལ་སྲིད་སྤུ་གུ་མེད་ན་རིལ་རིལ་ལ་དང་གྲོད་ལུག་ཁོ་འདི་ག་ཟེར་རེད། ཕ་མ་སྤུ་གུ་སྐྱེས་ས་གཟུགས་བྱད་ཤོར་གི་རེད་པ། གཟུགས་བྱད་ཡག་ཞིག་ལ་ག་འདུག་རེད། དཔེར་ན་ཡང་ང་རང་ཚོ་ཁྱིམ་ཚང་ཁག་ཅིག་ནང་ལ་ཡང་སྤུ་གུ་ཆུང་ཆུང་མེད་དུས་ཙམ་པ། ཨོ། ཕ་མ་ཚོས་ཞོ་ལྟར་རེ་ཞིག་ཞོ་ཉལ་བརྒྱབ། ཨོ་རེད་པ། རྐུབ་ལ་ཉི་མ་ཤར་ནས་མིག་ལ་ནམ་མ་ལངས་པར་བཞུགས་ཀྱི་འདུག་ག་ཨོ་ཙི་ལ། དེ་ནས་ཡང་བཞག་ཨོ། ཟ་ས་དང་འཐུང་ས་ཡག་པོ་དང་ཞིག་ལྟ་ག་ཤི། ཨེ་ནི། སྐྱག་རྫུན་དང་ཞིག་ལྟ་ག་ཤི། ཨེ་ནི། སྐྱག་རྫུན་ཟེར་རྒྱ་ཟས་གཏུབ་རོ། ཨོ་རེད། གཟུགས་པོ་དེ་གང་བུ་འདྲ་ཞིག་དེ་རིལ་རིལ་འདི་ཆགས་བསྡད་པ་རེད། ཨོ་ཙི། ད་བྱས་ན་རི་པིན་གྱི་ཤམ་པུ་ཟེར་གྱི་ཨབ་ཏ་བ་ངའི་དུས་ཚོད་ནང་བཞིན་ཆགས་ འདྲ་པོ་རེད། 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 ཡིན་ནའི། ཨོ། ནང་ལ་སྤུ་གུ་ཆུང་ཆུང་སློབ་གྲྭར་འགྲོ་མཁན་ཞིག་ཡོད་པ་ཡིན་ན། ཨོ་རེད་པ། དེ་དང་མཉམ་དུ་ཞོགས་ཀས་མ་བཞག་རང་བཞག་རེད་པ། ཨོ་རེད་རེད་རེད། བྱས་ཙང་སྤུ་གུ་སློབ་གྲྭར་བསྐྱལ་བའི་ཞོར་ཕ་མ་ཚོས་རྩེད་སྐོར་ཞིག་ཐེབས། ཨོ་རེད་རེད། གཟུགས་པོ་སྦྱོང་བརྡར་ཞིག་དང་། ཨ་ནི། ལྟོ་དུས་ཚོད་པོ་དེ་སྤུ་གུ་མཉམ་དུ་ཏག་ཆོད་རེད་པ། ཨོ་རེད། གཟུགས་པོ་དེ་ཡར་ཕྱིན་བྱས། ཨོ། གསུམ་མཐོ་པོ་དེ་མར་འགྲོ་གི་རེད། ག་རེ། གསུམ་མཐོ་པོ་ཟེར་ག་ཚོད་རེད། ཁྲག་ཤེད་མཐོ་པོ། ཨོ། ཁྲག་འཛིན་མཐོ་པོ། ཁྲག་འཛིན་མཐོ་པོ། ཁྲག་གི་མངར་ཆ་མཐོ་པོ། ཁྲག་མངར་ཆ། འོ་མར་འགྲོ་གི་རེད། ཨོ་ལེ། ཨོ། དངོས་གནས་དེ་ལས་རྒྱུ་མཚན་དུ་གྱུར་ཏོ། ད་འོ་ན་ཁྱེད་རང་ཟེར་ཨ། ཨོ། ཕ་མས་སྐུ་ལས་བསྐྱོན་ནས། འཚོ་བ་བཟང་པོ་སྤྲད་བྱུང་། གལ་སྲིད་ཕ་མ་མེད་ན་སྤུ་གུ་རང་མགོ་མ་ཐོན། སྤུ་གུ་བཀའ་དྲིན་ཅན་གྱིས་སྔོན་རྩིས་ཏག་ཏག་རྒྱག་སོང་། གལ་སྲིད་སྤུ་གུ་མེད་ན་བོང་གུ་ལ་དང་རྐྱང་རྐྱང་ཞིག་ག་རེ་ག་རེ་ག་རེ། ཁྱེད་རང་འདི་ག་རེ་ཟེར་བ་རེད། དེ་ཡང་སྤུ་གུ་སྔོན་རྩིས་རྒྱག་ཟེར་འདི་ད་ཡོད་རེད། འདི་རེད། ཨོ། དེ་ཤག་ཕ་མ་ཁ་ཅིག་ལ་ཡང་སྤུ་གུ་ནང་ལ་ཡང་སྤུ་གུ་ཆུང་ཆུང་མེད་དུས་ཙམ་པ། ཨོ། ད་རེས་གླ་ཕོགས་འདུག་སེ་ལག་པར་རག་ད་ད་ག་ཚར་དུ་དགོས་ག་དེ་རེད། ཨོ། ད་བྱས་ན་ཨ། པགས་པ་དབྱངས་ཅན་ཇོ་ཁང་གི་ཨབ་ཅུ་དེ་མེད་དོ། འདྲ་པོ་ཡོད་རེད། འདྲ་པོ་ཡོད་རེད། ཡིན་ནའི་ཁོ། ཨ། མ་ཅང་ཟས་དེ་ག་ཚད་བརྒྱབ་ནས་ཕར་སྐྱེལ་ཆེན་པོ་དེ་ཚུར་ཐབས་ཡས་ཟས་དེ་ཉུང་ཉུང་རེད། རེད་པ་རེད་པ། བྱས་ཙང་ཀ་དངུལ་ཁང་ནང་ལ་དངུལ་ཡར་བཅོལ་རྒྱུ་བཞག་ནས། ཨོ། ཟླ་མཇུག་སླེབས་དུས་དངུལ་རྫོགས། ཨ་ནི། དཔེ་ཁོག་ག་དེ་ཨ་ཅོར་གྲང་མོ་བཞག་ཨ་ཙི། ཉི་མ་དེ་ཚགས་པར་ཞིག་ཀློག་བསྡད་ག་ཞིག་ག་ཟིག་རེད། ད་བྱས་ན་ང་རང་ཚོ་བོད་ཀྱི་གཏམ་དཔེ་འདི་དག་རྦད་དེ་གཅིག་མཚུངས་བྱས་པ་རེད། རེད་དེ་ཟེར། ཡོད་དུས་གཏོར་མ་བཏང་། མེད་དུས་ལྟོ་ཆུ་སྒུག་ཨོ་ཡིན་ནའི། རྗེས་སུ་ཁྱིམ་ཚང་འདི་ནང་ལ་སྤུ་གུ་ཆུང་ཆུང་ཞིག་ཡོད་པ་ཡིན་ན། ཨོ། སྤུ་གུའི་སྦྱོང་ཚན་བལྟས་བྱས་ཕ་མ་གཉིས་མ་བཞུགས་རང་བཞུགས་རེད་པ། ཨོ་རེད་པ་རེད་པ། བྱས་ཙང་མ་ཅང་རྒྱག་ས་ཡོད་མ་རེད་ལ། དངུལ་གཏོར་ས་ཡོད་མ་རེད། ཨེ་ནི། བྱས་ཙང་དངུལ་དེ་མར་འོང་མ་ཨོ་བྱས་ཙང་དངུལ་ཁང་ནང་ལ་དངུལ་བཅོལ་ཡས་མང་པོ། ཨོ། ཨོ། དེ་ལས་དངོས་གནས་རྒྱུ་མཚན་འདུག་ད་འོ་ན་ཁྱེད་ཟེར་ཨ། ཕ་མས་དགེ་རྒན་བཙལ་ནས་ལག་ཤེས་མང་པོ་བསླབས་བྱུང་། ཁྲོམ་རའི་དཔལ་འབྱོར་དུས་ལ་ཡོང་འབབ་རྫོགས་ཡས་མི་འདུག་སྤུ་གུ་བཀའ་དྲིན་ཅན་གྱིས་ཨ་མ་མོ་ཊ་ཤེས་སོང་། ཨ་ཅག་བྱིའུ་ཆུང་བཏང་མཁན་དབྱིངས་དང་གཏད་སོ་ཁ་ཁ། ག་རེ་ག་རེ་ག་རེ། ད་ཡང་སྤུ་གུ་བཀའ་དྲིན་གྱིས་ཨ་མ་བྱིའུ་ཆུང་བཏང་ང་ཚོ་ཡིན་དགོས་བྱུང་། དེ་ཤག་ང་ཚོའི་ཨ་མ་ཁ་ཅིག་ལ་ཡང་སོ་སོའི་སྤུ་གུ་དེ་སློབ་གྲྭར་སྐྱེལ་ཡོད་རེད་པ། ཨོ་རེད་པ། བྱས་ཙང་མོ་ཊ་ཤེས་རྒྱུ་མ་ཅང་རང་ཅང་ཁེལ་དང་། སློབ་གྲྭར་སྐྱེལ། ལྷ་སའི་ནང་ལ་ཡང་མོ་ཊ་བཏང་མཁན་ཕྱེད་ཀ་ཙམ་བུ་མོ་རེད་ད། ཨོ། ད་བྱས་ན་དེ་རིང་ཁ་སང་ལྷ་ས་ལམ་ཁ་སྒང་གི་མོ་ཊ་དེ་དལ་རུ་ཞེ་པོ་ཕྱིན་འདུག་གས། དེ་མོ་ཊ་བཏང་མཁན་མང་པོ་ཅིག་བུ་མོ་ཡིན་ཙང་བྱས། བྱས་ཙང་བྱས་ན་བུ་མོས་མོ་ཊ་བཏང་དགོས་རེད་པ། ཨོ། མོ་ཊའི་གཤིས་ཀ་དེ་ཡང་དལ་རུ་ཞེ་པོ་འགྲོ་གི་འདུག་གཤིས་ཀ་དེ་ཡག་འགྲོ་བ་རེད། མོ་ཊའི་ནང་དུ་སླེབས་དང་། ཨོ། ཟེར། ཨ་ཙི། ཟེར་ཟེར་ཏོ་ཏོ། ས་ཅིག་ག་རེ་ཚུལ་ཤོད་ཟེར་ག་སོ། ས་ཁྲལ་བཀག་རེད། ས་ཁྲལ་བཀག་ཅིག་ག་བྱས་རེད། ཁྱེད་རང་གཟིགས་དང་། ཨོ། མོ་ཊའི་མདུན་དེ་བང་ཁུ་ཞིག་འཕེན་གྱི་འདུག་ག་ཨོ་ཙི། འདི་རྫིས་མེད་ངས་བསམ་གྱི་ཡོད། ཨོ་ཀྱེ། བུ་མོས་དངོས་གནས་བདེ་འཇགས་ལ་དོ་སྣང་ཞེ་པོ་གནང་དགོས་པ་ཡིན། བྱས་ཙང་དེ་འདྲ་གནང་གི་ཡོད་ད། དངོས་གནས་དེ་ལས་རྒྱུ་མཚན་ཆེན་པོ་འདུག་ཤེས་ས་ཤེས་ས། ད་འོ་ན་ཁྱེད་ཟེར། ལོ། ཕ་མ་བཀའ་དྲིན་ཆེ་བས་ཤེས་བྱ་ཡོན་ཏན་ཤེས་བྱུང་། མི་ལ་ཡོན་ཏན་ཡོད་ན་རྒྱན་ཆ་དགོས་ཡས་མི་འདུག་སྤུ་གུ་བཀའ་དྲིན་ཅན་གྱིས་མཚན་མོའི་སློབ་གྲྭ་ཐོན་སོང་། ཤེས་བྱ་ཡོན་ཏན་ཤེས་བྱས་མཐོང་རྒྱ་ཆེ་རུ་ཕྱིན་སོང་། ག་རེ། ག་རེ་སྤུ་གུ་བཀའ་དྲིན་གྱི་ཕ་མའི་ཤེས་བྱ་ཡོན་ཏན་ག་རེ་ཤེས་པ་རེད། ད་དེ་ཡང་ཁྱེད་རང་མཁྱེན་གྱི་མི་འདུག་ཨ། ཨོ། དཔེར་ན་དེང་སང་ང་ཚོའི་ཕ་མ་མང་པོ་ཞིག་མཚན་མོའི་སློབ་གྲྭ་ཐོན་ཡོད་རེད། ཨོ་ཧའི། ལོ་རིམ་དང་པོ་དང་གཉིས་པ་སློབ་ཚན་ཁྲིད་ཡས་དེ་ལས་སླ་པོ་ཡོད་ཙང་། ཨོ་རེད། ཕ་མ་ཚང་མས་འདི་འདྲས་ཟུར་ཁྲིད་བྱ་ཅིག་ཨོ་ག་འདྲས་ཟེར་རེད། བུ། ད་ཡག་པོ་བྱས་ཨ་མཆོག་ཉོན་ཨ། ང་ཚོ་བོད་ཡིག་ལ་ཡང་ཀ་མད་30ཐམ་པ་དང་དབྱངས་བཞི་ཡོད་རེད། དཔེར་ན། གི་གུ་བླ་མའི་ཕྱག་མཛུབ་ཡིན་ཟེར་བ་དེ་མཛུབ་གུ་འདྲ་པོ་ཞིག་དགོས་རེད། པཱ་ལགས་པཱ་ལགས། ཨ་ནི་མཛུབ་གུ་ཨ་ཕ་ཐེ་བ་རོ་རོ་ལྟ་བུ་རེད། ཨི་ཅུང་ཆེ་བོ་རེད། ག་དར་ག་ཅེ་མཛུབ་གུ་འདྲ་པོ་ཞོག་ན་འགྲིག་གི་ཡོད་རེད། མཛུབ་གུ་འདྲ་པོ་ཆོད། ད་ཡང་དེ་ནས། ཞབས་ཕྱི་སྒོ་ང་ཕྱེད་ཀ་ཡིན་ཟེར་གི་འདུག་ཨ། བྱས་ཙང་འདུག་ཞབས་ཕྱི་དེ་སྒོ་ང་ཕྱེད་ཀ་འདྲ་པོ་ཞིག་རེད། པཱ་ལགས་པཱ་ལགས། སྒོ་ང་ཕྱེད་ཀ་སུས་ཟས་པ་རེད། ཡ། ད་དེ་འདྲས་ངས་གང་བཤད་ཤེས་ཀྱི་རེད། དེ་ནས་སྤུ་གུའི་འཛིན་གྲྭ་དེ་མཐོ་རུ་ཕྱིན། འོ་རེད། སློབ་སྦྱོང་དེ་ཁ་རུ་ཁ་འགྲོ་དུས་ཙམ་པ་ཕ་མ་ཚོས་སེམས་ཐག་བཅད་བཅད་ཡིན་ན་མཚན་མོའི་སློབ་གྲྭ་ཐེབས་ཀྱི་ཡོད་རེད། ཨོ། ད་བྱས་ན་ད་ལྟ་ཁྱེད་རང་གིས་གསུངས་པའི་གནས་ཚུལ་དེ་ཚོ་ཚང་མ་ལོ་ངས་བསམ་བློ་གཏོང་དུས་ཙམ་ནས་ཡིན་ན་དངོས་གནས་སྤུ་གུའི་བཀའ་དྲིན་མ་རེད་ཟེར་ཡ་མི་འདུག་བ་ལ། ད་ལྟ་སྤུ་གུའི་བཀའ་དྲིན་ཡིན་ནའི་མ་ནའི་དེ་ཤག་སོ་སོའི་སྤུ་གུ་སློབ་གྲྭ་སྐྱེལ་དགོས་ཀྱི་ཙང་ཕ་མ་ཚོས་སོ་སོའི་སྔོན་མའི་གོམས་གཤིས་ངན་པ་མང་པོ་ཞིག་འགྱུར་ལྡོག་གནང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་འདུག་བྱས་ཙང་ངས་སྤུ་གུའི་བཀའ་དྲིན་ཞུ་བ་བྱས་པ་ཡང་ཕ་མ་ཚོ་དགོངས་འགལ་མེད་པ་བྱེད། ཨོ་དེ་ཁོ་ཕ་མ་ཚོ་དགོངས་པ་ག་ནས་ཚོམ་གི་རེད་ལ། ཁྱེད་རང་ཟེར་ཨ། གནམ་འོག་གི་ཕ་མ་ཚོ་ཁྱེད་ཚོ་ནི་ས་བོན་རེད། ས་བོན་མེད་ན་མྱུ་གུ་སྐྱེ་ཐབས་མེད། གནམ་འོག་གི་སྤུ་གུ་ཚོ་ཁྱེད་ཚོ་ནི་མེ་ཏོག་རེད། མེ་ཏོག་སད་ཀྱིས་ཁྱེར་བ་ན་ཤིང་ལས་འབྲས་བུའི་རེ་བ་མེད། ཕ་མ་ནི་རི་རྒྱལ་ལྷུན་པོ་རེད། ནམ་ཡང་འགྱུར་བ་མེད་པར་བརྟན་པོ་གནས། སྤུ་གུ་ནི་གཙང་ཆབ་སྔོན་པོ་རེད། ས་ཐག་རིང་པོ་གང་དུ་ཕྱིན་ཡང་ཆུ་འགོ་གངས་དང་འདྲེས། ཕ་མའི་སེམས་ནང་དགའ་ཚོར་ཆེ་ཤོས་དེ་ནི་སྤུ་གུ་ཉིན་རེ་ནས་ཉིན་རེ་བཞིན་འཚར་ལོངས་བྱུང་བ་དེ་རེད། སྤུ་གུའི་སེམས་ནང་ལ་ཡང་སྐྱོ་སྣང་ཆེ་ཤོས་དེ་ནི་ཕ་མ་གཉིས་པོ་དེ་ཉིན་རེ་ལས་ཉིན་རེ་ན་སོ་རྒས་འགྲོ་བ་དེ་རེད། ཕ་མ་ནི་ཐུག་པ་བོད་ཐུག་རང་རེད། མདོག་ཡག་པོ་རང་མེད་ནའི་བཅུད་ཆེན་པོ་ཡོད་རེད། སྤུ་གུ་ནི་བསིལ་བའི་དམར་གདུང་རེད། ཕོ་བ་ལ་གནོད་པ་ག་ཚད་ཡོད་ནའི་དེ་མ་ཟ་ན་ཁ་ལག་ལ་བྲོ་བ་འཁོར་ཡོད་མ་རེད། ཕ་མ་ནི་ཐབ་ཚང་ནང་གི་མར་ཆེན་ལགས་རང་རེད། མར་ཆེན་ཡག་པོ་མེད་ན་ཟ་ཁང་ལ་ཚོང་ཡོང་གི་མ་རེད། སྤུ་གུ་ནི་ཞབས་ཞུ་བ་བུད་མེད་རེད། ཞབས་ཞུ་བ་ཡག་པོ་མེད་ན་ཟ་ཁང་ནང་ལ་སྐུ་མགྲོན་འཁོར་གི་མ་རེད། ཕ་མ་ནི་མོ་ཊའི་འཁོར་ལོ་རེད། སྤུ་གུ་ག་པར་འགྲོ་དགོས་ཡོད་ནའི་དེར་སྐྱེལ་གི་རེད། སྤུ་གུ་ནི་མོ་ཊའི་ཕག་ཤ་རེད། ཕ་མ་ག་པར་ཁྲིད་ནའི་སྤུ་གུ་བདེ་པོ་ཆགས་བསྡད་ཡོད་རེད། ཕ་མ་རླུང་ལངས་དུས་ཇ་དམ་དང་གཅིག་པ་རེད། ཕྱི་ལོགས་གྲང་མོ་ཡིན་ནའི་ནང་ལོགས་ཚ་པོ་རེད། སྤུ་གུ་རླུང་ལངས་དུས་གི་ལ་སི་དང་གཅིག་པ་རེད། ཕྱི་ནང་ཚང་མ་གསལ་གསལ་ཐིང་ཐིང་ཡོད་རེད། ཕ་མས་སོ་སོའི་སྤུ་གུ་མདོག་ཉེས་པོ་ག་ཚོད་ཡོད་ནའི་ཨ་མའི་བུ་ཆུང་འདི་སྙིང་རྗེ་ཟེར་གི་རེད། སྤུ་གུས་སོ་སོའི་ཕ་མར་འཇོན་ཐང་གང་མེད་ནའི་ལས་རྒན་ལགས་ཀྱིས་རྩོམ་ཡིག་བྲིས་ཏེ་འདི་འདྲ་ཅིག་རེད། ངའི་མི་ཚེ་འདིའི་ནང་ལ་ཡང་ང་རང་དགའ་ཤོས་དེ་ནི་པཱ་ལགས་དང་ཨ་མ་ལགས་ཡིན་ཡེ་ཟེར་ཞིག་རེད། ཕ་མའི་རེ་བ་ཆེ་ཤོས་དེ་ནི་སྤུ་གུ་ནི་ཡོན་ཏན་ཅན་ཅིག་ཆགས་ཆོག་ག་བསམ་པ་དེ་རེད། སྤུ་གུའི་རེ་བ་ཆེ་ཤོས་དེ་ནི་ཕ་མ་གཉིས་པོ་དེ་དཔོན་པོ་ཆེན་པོ་ཅིག་ཡིན་ཆོག་ག་བསམ་པ་རེད། ཕ་མས་སྤུ་གུ་ཆུང་བ་རུ་ཀ་ནས་གསོས་པ་རེད། སྤུ་གུས་ང་ཚོ་རྒན་གོག་ལག་པས་འཁྱོག་ས་ཆགས་ནས་གསོ་གི་རེད། ནང་ལ་སྤུ་གུ་ཡོད་ན་བགད་རྒྱུ་ཡོད། ནང་ལ་སྤུ་གུ་ཡོད་ན་ངུ་རྒྱུ་ཡོད། སྤུ་གུ་ངུ་ས་ཨ་མ་རེད། ཨ་མའི་ངུ་ས་པ་ཕ་རེད། ཕ་མ་ནི་འོད་སྟོང་འཕྲོ་བའི་ལོ་རྒྱུས་རེད། སྤུ་གུ་ནི་ང་ཚོའི་རེ་བས་ཁེངས་པའི་མ་འོངས་རེད། མ་འོངས་ཕ་མའི་རེ་བ་ཁྱེད་ལ་བཅོལ། སྤུ་གུ་རྣམས་ཀྱིས་ཐུགས་ལ་བཞག་རོགས་གནང་། དགའ་བསུ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས། ཨ་ལས་སྒུག་དང་། ག་རེ་གནང་སོང་ད། ད་ཡང་དེ་རིང་འདིར་ཁྱེད་རང་གིས་དགོད་བྲོའི་གཏམ་གླེང་ཆོ་ཡོད་ལ་མེད་ལ་ཅིག་བཤད་བྱས་གཟིགས་མོ་བ་ཁོ་ན་ཚོ་མགོ་སྐོར་བཏང་བ་སེམས་ཀྱི་འདུག་གས། ཆོ་ཡོད་ལ་མེད་ལ་ག་རེ་ཟེར་གི་རེད་ད། ལོ་སར་མཚན་ཚོགས་ཐོག་ལ་ཡ་དགོད་བྲོའི་གཏམ་གླེང་འཁྲབ་པ་ཡིན་ན་གཟིགས་མོ་བ་ལྷན་རྒྱས་ལ་ཡ་ཕན་ཐོགས་ཞེ་པོ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་པས་ད། བྱས་ན་ཁོ་ན་ཚོས་དགོད་བྲོའི་གཏམ་གླེང་ཉན་སོང་ན་ཁོ་ན་ཚོའི་ཡོང་འབབ་མཐོ་རུ་འགྲོ་གི་རེད་པས། དེ་འདྲ་དེ་མ་རེད། བྱས་ན་དགོད་བྲོའི་གཏམ་གླེང་ཉན་སོང་ན་ཁོ་ན་ཚོས་གྲོད་ཁོག་རྒྱགས་ཀྱི་རེད་པས། དེ་མ་རེད། བྱས་ན་དགོད་བྲོའི་གཏམ་གླེང་ཉན་སོང་ན་མོ་ཊའི་སྐར་མ་བཅད་ཀྱི་མ་རེད་པས། མ་རེད་ཡིན་ཅེ། བྱས་ན་དགོད་བྲོའི་གཏམ་གླེང་ཉན་སོང་ན། དངུལ་ཁང་གི་བུ་ལོན་མི་དགོས་ཟེར་གི་རེད་པས། ཕན་ཐོགས་དེ་འདྲ་དེ་ཡོད་མ་རེད། བྱས་ན་ཕན་ཐོགས་ག་རེ་ཡོད་རེད་ནི། དགོད་བྲོའི་གཏམ་གླེང་ཉན་པ་ཡིན་ན། གད་མོ་ཤོར་བྱས་སེམས་པ་སྐྱིད་པོ་ཡོང་གི་རེད། ཨ་ལས། སེམས་པ་སྐྱིད་པོ་བྱུང་པ་ཡིན་ན། ཨ་ནི་གཟུགས་པོ་ཐང་པོ་ཡོང་གི་རེད་པ། ཨ་ལས། ད་བྱས་ན་གཟུགས་པོ་ཐང་པོ་མེད་སྐྱོ་དེ་ཚོ་སྨན་ཁང་ནང་ལ་མ་ཕྱིན་པ་བྱས་བྱས་ང་གཉིས་ཀྱི་དགོད་བྲོའི་གཏམ་གླེང་ཉན་ག་ཡོང་གི་རེད་པས། དེ་ད་དེ་འདྲ་དེ་གང་ཞིག་ད། བྱས་ཙང་ག་བྱས། ད་གང་ལྟར་ངས་བལྟས་སོང་ན་ང་གཉིས་ལོ་ལྟར་དགོད་བྲོའི་གཏམ་གླེང་བཟོ་ར་ཅིག་བྱས་བྱས་ཆོ་མི་འདུག་ཧོ་ཙི། དགོད་བྲོའི་གཏམ་གླེང་འཁྲབ་པ་ཡ་ཆོ་མེད་པ་ཡིན་ན་ཨ་ནི་ང་གཉིས་ག་རེ་བྱེད་དགོས་རེད་ད། དེ་བསོད་རྡོར་ལགས། དེ་ཤག་ངས་ཆོ་ཡོད་པའི་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད་ད། ཨ་ལས་ལས་ཀ་ག་རེ། ཆོ་མེད་པའི་གནས་ཚུལ་ལ་བརྟག་དཔྱད་བྱེད་ཀྱི་ཡོད། ཆོ་མེད་པའི་གནས་ཚུལ་བརྟག་དཔྱད་བྱས་ནས་ཆོ་ག་རེ་ཡོད་རེད། ཆོ་མེད་པའི་གནས་ཚུལ་ལ་བརྟག་དཔྱད་བྱས་ན་ཆོ་ཡོད་རེད་ད། ཆོ་ཡོད་མདོག་མདོག་བྱས་བྱས་ཆོ་མེད་པའི་ལས་ཀ་བྱས་སོང་ན་ཆོ་ཡོད་མ་རེད། ཆོ་མེད་པའི་ལས་ཀ་མང་པོ་བྱས་སོང་ན་ཆོ་ཡོད་པ་དེ་ཚོ་ཆོ་མེད་པ་བྱེད་ཀྱི་རེད། བྱས་ཙང་ང་ཚོས་ཆོ་ཡོད་པའི་ལས་ཀ་མང་ཙམ་བྱེད་ཀྱི་རེད། ངའི་ལས་ཀ་དེ་ཆོ་འདུག་མི་འདུག་ཁྱེད་རང་གི་ཆོ་དོ་དེ་ཆོ་འདུག་ག་རེ་གསུངས་རེད་ད། ད་འོ་ན་ཁྱེད་རང་གསུངས་ད་དེ། ཁྱེད་རང་གིས་ཡང་སྙིང་ཆོ་མེད་པའི་གནས་ཚུལ་ག་རེ་ག་རེ་གཟིགས་བྱུང་ངས། ད་གང་ལྟར་ཁྱེད་རང་གིས་དེ་བཀའ་མོལ་གསུང་ནའི་རེད། ལས་ཀ་ག་རེ་བྱས་ནའི་ལས་ངས་ཆོ་མེད་པ་ལམ་སེང་བཙལ་ཐུབ་པ། ཨ་ལས། ཡོང་ང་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 ། ད་བྱས་ན་ངས་མཚན་ཚོགས་ཀྱི་གཙོ་སྐྱོང་བ་ཞིག་བྱས་ཆོག་ཨ་ནི་ཁྱེད་རང་གིས་ངས་བཤད་པའི་སྐད་ཆ་ལ་ཡ་ཆོ་འདུག་མི་འདུག་ཅིག་གཟིགས་ཨ། ཡོང་ཡོང་ཡོང་། ཁྱེད་རང་གསུངས་དང་ད། མཛའ་བརྩེ་ལྡན་པའི་གཟིགས་མོ་བ་ལྷན་རྒྱས། མཚན་མོ་བདེ་ལེགས། ཆོ་ག་རེ་རེད། མཚན་མོ་མ་གཏོགས་བདེ་ལེགས་ཡོང་གི་མ་རེད་པས་ཨ་ནི། ངས་དེ་ཡ་གནམ་ལོ་གསར་ཚེས་ལ་བཀྲ་ཤིས་རྟེན་འབྲེལ་ཞུ་བའི་ལོ་གསར་དགོང་ཚོགས་ད་ལྟ་དངོས་སུ་འགོ་འཛུགས་རྒྱུའི་ཁྱབ་བསྒྲགས་བྱ་རྒྱུ་ཡིན། ཁྱབ་བསྒྲགས་མ་བྱས་ནས་འགོ་འཛུགས་ཡས་རེད། བཀྲ་ཤིས་དུས་བཟང་ཤར་བའི་ཉིན་མོ་དེར་ ང་ཚོ་ཚང་མས་གླུ་ལེན་གར་འཁྲབ་བྱས་ནས་གཟིགས་མོ་གི་སྤྲོ་སྣང་མཚོན་པ་བྱ་རྒྱུ་ཡིན། ཨ་ལས། གཟིགས་མོ་གཟིགས་མཁན་གང་ག་ལོ་མཉམ་པོ་འཁྲབ་ཡས་རེད་པས། ལྷན་རྒྱས་ཚོ། གཤམ་ལ་ཡ་ངས་སྐྱེས་པའི་རྐྱང་གཞས་ཅིག་འབུལ་གྱི་ཡིན། ཆོག་གང་། ཁྱེད་རང་གི་བུད་མེད་རྐྱང་གཞས་ག་པར་བཏང་ཐུབ་ཀྱི་རེད་ཨ་ནི། གཞས་འདི་ཚང་མས་མཉམ་དུ་བཏང་རོགས་གནང་། བྱས་ན་རྐྱང་གཞས་མ་རེད་པ་ཨ་ནི། གཞས་འདི་ལྷན་རྒྱས་ནས་ཐུགས་ལྷོད་ལྷོད་ངང་ནས་གསན་རོགས་གནང་། གཞས་ཉན་དུས་དངངས་སྐྲག་བྱེད་མཁན་སུ་ཡོད་རེད་པས་ཨ་ནི། གཞས་འདི་མིང་ལ་ཡ་མི་ཚེར་སྙིང་པོ་མི་འདུག་ཟེར། མི་ཚེ་སྙིང་པོ་མེད་ན་གཞས་བཏང་ཅིག་ག་རེ་བྱེད་ག་ཨ་ནི། གཞས་འདི་སྙན་པོ་འདུག་པ་ཡིན་ན་ལྷན་རྒྱས་ཚང་མས་ང་ཡ་དགའ་བསུ་ཚ་ཐག་ཆོད་ཅིག་ཞུ་རོགས་གནང་། རེད། སྙན་པོ་མ་བྱུང་ན་ཁོང་གི་འགྲམ་པ་ཚ་ཐག་ཆོད་ཅིག་གཞུ་རོགས་གནང་། ད་ཁྱེད་རང་ག་རེ་གསུང་གི་ཡོད་ད། ད་གཞས་གཏོང་ན་གཞས་གཏོང་ན། ཡོང་ང་། ད་བྱས་ན་ངས་དམངས་གཞས་ཡག་པོ་ཅིག་བཏང་གོ། ཁྱེད་རང་གིས་ཆོ་འདུག་མི་འདུག་ཅིག་གཟིགས་ཨ། ཡོང་ཡོང་། ཁྱེད་རང་གཏོང་ན་ད་གཏོང་ན་ད། ཉི་མ་ཤར་ནས་ལ་ཤར་ཆོག་ཆོ་ག་རེ་ཡོད་རེད། ཉི་མ་ཤར་ནས་མ་གཏོགས་ག་དུས་ནུབ་ནས་ཤར་མྱོང་ཡོད་རེད་པས་ཨ་ནི། ད་ཡོང་ང་། འོ་ན་ཁྱེད་རང་གསན་ཨ། སྤང་རྒྱན་མེ་ཏོག་སྤང་ལ་བཞད་ཁ་ཕྱེ། ཆོ་ག་རེ་ཡོད་རེད་ད། སྤང་རྒྱན་མེ་ཏོག་སྤང་ག་ལ་མ་གཏོགས་བྱེད་མཁན་བྱས་ན་རྫབ་དོང་ནང་བཞད་ཁ་ཕྱེ་དགོས་རེད་པས་ཨ་ནི། ཆང་འདི་དང་པོས་མ་བཟི། གཉིས་པས་ག་ནས་བཟི་བ། ཆུང་འདྲིས་བྱམས་པས་བཀྱགས་པའི་བཞད་གར་ཁང་གས་བཟི་སོང་། ཆོ་ག་རེ་ཡོད་རེད་པས། ཆུང་འདྲིས་བྱམས་པས་བཀྱགས་པའི་ཆང་འདི་བཏུང་དུས་ཙམ་པ་མདུན་དེ་ཞབས་དག་གཉིས་བརྒྱབ་ཚར་སོང་ཨ་ཡ། ཡོང་ང་། ད་ཅིག་ཁྱེད་རང་གསན་ཨ། ང་གཉིས་གཉིས་པོའི་ལས་དེ་གསེར་བྱ་ངང་པ་འདྲ་ལ། ཟ་རྒྱུ་གཏམ་ལས་མེད་ཀྱང་མཉམ་ཟ་མཉམ་འཐུང་ཨ་ལ་ཞུས་ཆོག་ཆོ་ག་རེ་ཡོད་རེད་ད། ཟ་ཡས་གདམས་པ་ལས་མེད་པ་མཉམ་ཟ་མཉམ་འཐུང་བྱེད་དགོས་ག་རེ་ཡོད་རེད་ད། ད་དེ། མ་གཞི་ནས་གཞས་དེ་སུས་བཟོས་བཏང་པའི་ཁུལ་རེད་པས། འོ་ཙི། གཞས་དེ་སྤུ་གུ་བུ་གཅིག་གིས་སོ་སོས་དགའ་པོ་བྱེད་ཡག་གི་བུ་མོ་ཅིག་བཏང་པ་རེད། ད་བྱས་ན་བུ་དེ་ལ་འཇོན་ཐང་མེད་པ་རྟགས་མཚན་རེད། དེ་ག་འདྲས་ཟེར། སོ་སོས་དགའ་པོ་བྱེད་མཁན་བུ་མོ་དེ་འདམ་བག་བཟོ་བཅུག་མཁན་གོ་ཡོད་རེད་ཨ་ནི། ཨ་ཙི། ད་ག་རེ་ཟེར་དགོས་རེད་པས། དེ། ད་ཡོང་ང་། ད་བྱས་ན་ངས་དྲིན་ཆེན་ཨ་མ་ལགས་ཕུལ་བའི་གཞས་བཏང་། ཨ་ལེ་ལགས་སེ་ལགས་སེ་ལགས་སེ། དེའི་ནང་ལོགས་ནས་ཁྱེད་རང་གིས་ཆོ་མེད་པ་ཅིག་བཙལ་ཐུབ་སོང་ན། ཁྱེད་རང་ཐོབ་པ་རྩིས་ཞུ། ཡོང་ཡོང་ཡོང་། ཁྱེད་རང་ཕུལ་གནང་ད། ཡུམ་གྱི་བྱམས་སྐྱོང་གནང་བའི་བུ་ཆུང་ངས། ལུས་ངག་ཡིད་གསུམ་ཡུམ་གྱི་འགྲམ་དུ་ཕུལ། བཀའ་དྲིན་བསམ་བཞིན་བསམ་བཞིན་ཡུམ་ལས་ལྷག་པ་ཅིས་ཀྱང་མེད། ཨེ་མ་ནམ་ཞིག་བྱ་བ་ལམ་འགྲོ་རྒྱུག་པའི་དུས་ལ། རྒྱུག་པའི་དུས་ལ། ཨ་ལེ། ད་འགྲིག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 ་སོང་། གཞས་འདིའི་གཞས་ཚིག་རྡོག་རྡོག་དེ་ག་རེ་ཟེར་བ་རེད་པས་ད། འོ་ཙི། ཨེ་མ། ནམ་ཞིག་བྱ་བ་ལམ་འགྲོ་རྒྱུག་དུས། ཨ་ནི་ཁྱེད་རང་གིས་བཀའ་དྲིན་གསོས་ཆོག་ཨ་ལེ། བྱ་བ་ལམ་འགྲོ་མ་རྒྱུག་ན་བཀའ་དྲིན་གསོ་རྩིས་མེད་པ་འདྲ། ད་ག་རེ་ཟེར་བ་རེད་ད། ད་གཞས་དེ་ཚོ་ལ་ཆོ་ག་རེ་འདུག་ད། ད་དེ་ཁྱེད་རང་གིས་ལྟ་སྟངས་བྱས་པ་ཡིན་ན་ཆོ་མེད་པ་མཐོང་བ་རེད་མ་གཏོགས་ཅིག་གིས་དེ་ཚོར་ཆོ་ཡོད་རེད་ད། ཨ་ཙི། ད་གཞས་ཅིག་ད་གཡུག་བཞག་ཤོག་ཁྱེད་རང་གིས་དེ་བཀའ་མོལ་ད་ག་ཞིག་གསུངས་ནས་ལས་ངས་ཆོ་མེད་པ་འཚོལ་ཐུབ་པ། སྐད་ཆ་ད་ག་ཅིག་ཨེ། ཨོ་ཨོ། ཁྱེད་རང་གསུངས་ན་ད། ད་ཅི་ཡོང་ང་། ད་ང་རང་ཁྱིམ་ཚང་གཅིག་གི་པ་ཕ་གཅིག་ངོས་ནས་བཤད་པ་ཡིན་ན་ང་རའི་ཁྱིམ་ཚང་གི་བདེ་སྐྱིད་ཆེད་དུ་ངས་དཀའ་ལས་ཞེ་པོ་རྒྱག་གི་ཡོད། ཨ་ལེ། བྱས་ན་ཁྱེད་རང་གི་ཁྱིམ་ཚང་བདེ་སྐྱིད་ཆེད་དུ་ངས་དཀའ་ལས་རྒྱག་དགོས་རེད་པས། ངས་ང་རའི་ཨ་ཅེ་ལ་ཡ་བྱམས་པོ་ཞེ་པོ་བྱེད་ཀྱི་ཡོད། ངས་བྱམས་པོ་བྱས་ན་ཁྱེད་རང་རླུང་ལངས་མི་འདུག་གས་ནི། ངས་ང་རའི་ཨ་ཅེའི་པ་ཕ་དང་ཨ་མ་ལ་ཡ་ང་རའི་ཕ་མ་ནང་བཞིན་ཞབས་ཕྱི་ཞུ་གི་ཡོད། ཞབས་ཕྱི་ཞུ་དགོས་བྱུང་། ཁྱེད་རང་བསྡད་ས་ཁོ་ན་གཉིས་ཁང་པའི་ནང་མ་རེད་པས་ནི། ངས་ང་རའི་ཨ་ཅེ་ལ་ཡ་རྟག་པར་རེ་བཞིན་ཟ་རྒྱུ་གཏམ་ལས་མེད་ཀྱང་མཉམ་ཟ་མཉམ་འཐུང་བྱེད་དགོས་ཨ་ཟེར་གྱི་ཡོད། ཨ་ལེ། ད་བྱས་ན་ཁྱེད་རང་གཉིས་ཀྱི་ཚེ་མཇུག་འདི་འདམ་རའི་ནང་ལ་སྐྱེལ་ཡས་རེད། འདམ་རའི་ནང་ལ། ཨོ། མ་གིའི་འདམ་བག་ག་ཚོད་ཟ་ས་ཡོད་རེད་ནི། ཧ། འདི་ད་ག་རེ་ཟེར་བ་རེད། དེ་ཆོ་ག་རེ་འདུག་བཀའ་མོལ་དུ་ཟ་ལ་ནི། དེ་ཁྱེད་རང་གི་བསམ་བློ་བཏང་སྟངས་ཆོ་མེད་ཙང་དེ་ཚོ་ཆོ་མེད་པ་མཐོང་བ་རེད། ད་གང་ལྟར་ནམ་རྒྱུན་ལས་ཀ་ག་རེ་བྱས་ནའི་ལས་ངས་ནི་ཆོ་མེད་པའི་བཟོ་རྐྱང་རྐྱང་མཐོང་གི་ཡ་ནི། ལས་ཀ་ག་རེ་བྱས་ནའི་ཆོ་མི་འདུག་ཟེར། ཨོ། ད་ཕྱིན་དེ། ལོ་གསར་གྱི་མཚན་ཚོགས་འཚོགས་ཡ་དེ་ལ་ཡ་ཆོ་འདུག་མི་འདུག་དེ་ཆོ་ག་རེ་འདུག་མཚན་ཚོགས་མ་འཚོགས་ནའི་ལོ་གསར་ཤར་གི་རེད་ནི། འོ་ན། 29འི་དགོང་མོ་དགུ་ཐུག་འཐུང་ཡ་དེ། དགུ་ཐུག་འཐུང་ཡ་ལ་ཆོ་ག་རེ་ཡོད་རེད་པས། དེ་ལས་ཧོ་ཧོ་ཟེར་ན་ཞིམ་པོ་ཡོད་རེད་ད། དགུ་ཐུག་ཚོགས་ལ་ཡ་རྒྱ་ཁོག་ཟེར་ཟེར། ཨོ། ཚལ་སྣ་ཁ་དགུ་རྒྱབ་བྱས། ཧ་ཙི། ད་བྱས་ན། ཨ་ནི་ལོ་གསར་ཡ་གྲོ་སོ་ཕྱེ་མར་དང་སྡེར་ཁ་སྒྲིག་ཡ་དེ། ཆོ་ག་རེ་ཡོད་རེད་དེ། ལོ་གསར་ཚར་བྱས་ཟ་ཡ་ནི་ཡོད་མ་རེད་ཨ་ནི། དེ། ཁྱེད་རང་གདོང་བལྟས་ནས་ལས་སྡེར་ཁ་ཟ་མཁན་བཟོ་འདུག་གང་ལྟར་ཆོ་མི་འདུག་ད། ད་བྱས་ན་ལོ་གསར་ཡ་གཞས་དང་ཞབས་བྲོ་འཁྲབ་བྱེད་ཡ་དེ། ཨ་ཙི། ཁ་ནང་ན་གཞས་དང་རྐང་པ་ནང་ན་ཞབས་བྲོ་རྒྱབ་ཆོ་ག་རེ་འདུག་ད་དེ། འོ་ཙི། དེ་ཚོ་ང་ཚོའི་ཁྱད་དུ་འཕགས་པའི་སྲོལ་རྒྱུན་རིག་གནས་རེད་ད། སྲོལ་རྒྱུན་རིག་གནས་ལ་ཆོ་ག་རེ་ཡོད་རེད་པས། ཟས་བཅས་རྒྱག་ཡ་ནི་ཡོད་མ་རེད། བཏུང་ནི་ངོམ་ཡ་ནི་ཡོད་མ་རེད། འོ་ཙི། སྲོལ་རྒྱུན་རིག་གནས་དེ་ཚོ་ང་ཚོས་རྒྱུན་འཛིན་དང་དར་སྤེལ་མ་བཏང་ན་ཨ་ནི་ག་འདྲས་ཟེར། ཨོ་དེ། དུས་སུ་ཁ་སྟོང་པ་རྐྱང་རྐྱང་བཤད་བྱས་ཆོ་ག་རེ་ཡོད་རེད་པས་ད། ཨེ་ཀྱེ། ཁྱེད་རང་གིས་གསུང་ཡས་བྱས་པ་ཡིན་ན། ཁ་སྟོང་པ་རྐྱང་རྐྱང་མ་བཤད་བྱས་ལག་ལེན་ངོ་མའི་ཐོག་ནས་རྒྱུན་འཛིན་བྱེད་དགོས་རེད་གསུང་གི་རེད་བ། ངས་ཟེར་ན་ཁ་སྟོང་པ་རྐྱང་རྐྱང་མ་ཤོད་ཟེར། ཨོ། ལག་ལེན་དང་རྒྱུན་འཛིན་བྱེད་དགོས་མ་རེད་ཟེར་གྱི་ཡོད། འོ་ཙི། དཔེ་ལ་དཔེ་ལ། ལྷན་རྒྱས་གཟིགས་དང་ད། རྒན་ལགས་ཁོང་ཚོ་དེ་འདྲས་ག་རེ་བསམ་ནའི་ལས་ཆོ་མི་འདུག་ག་རེ་བྱེད་ནའི་ལས་ཆོ་མི་འདུག་ཅེས་ཡར་རྒྱས་ཀྱི་བསམ་བློ་མེད་པའི་མི་ཆོ་མེད་དེ་འདྲས་རེད་འདུག་ག། ཨ་ཙི། གང་ལྟར་ད་ལས་ཀ་ག་རེ་བྱས་ནའི་ཆོ་མི་འདུག་གཡས་གཡོན་གྱི་མི་ལ་ནི་ཆོ་མི་འདུག་མི་ཚེ་འདི་ལ་ཆོ་མི་འདུག་འཇིག་རྟེན་འཁོར་བའི་ལས་ལ་ཆོ་མི་འདུག་གོ། ད་ཡང་སྙིང་ག་རེ་བྱས་ན་ཆོ་ཡོང་མི་འདུག་གི་ད། ཨ་ཙི་ད། དཀའ་ལས་རྒྱག་མ་དགོས་བྱས་རྒྱགས་ཚད་ཟས་རྒྱགས་ཚད་ཉལ་བསྡད་ཡས་བྱུང་ན་ཨ་ནི་ཆོ་ཡོང་ཉེན་རེད་ཤག། ཨ་ལས། ད་ཁྱེད་རང་གི་བསམ་འདུན་དེ་འགྲུབ་པ་ལས་སླ་པོ་ཞེ་པོ་རེད། ཨ་ལས་ག་འདྲ་ཟེར། ངས་ཁྱེད་རང་ས་ཆ་སྐྱིད་པོ་ཅིག་ལ་ཁྲིད་གོ། ས་ཆ་ག་བ། ཕག་ཚང་ནང་ལ། ང་ཕག་པ་རེད་ཟེར་གི་བས་ནི། འོ། ང་ཚོས་སོ་སོའི་གི་གཡས་གཡོན་གྱི་ལས་ཀ་ལ་ཡང་ཆོ་མི་འདུག་རྐྱང་རྐྱང་བསམ་བསྡད་པ་ཡིན་ན། འབད་བརྩོན་བྱེད་ཡག་གི་སེམས་ཤུགས་སླེབས་ཀྱི་མ་རེད། ང་ཚོས་སོ་སོའི་གཡས་གཡོན་གྱི་མི་ལ་ཡང་ཆོ་མི་འདུག་རྐྱང་རྐྱང་བསམ་བསྡད་པ་ཡིན་ན། མི་ལ་ཡང་ཡིད་ཆེས་སླེབས་ཀྱི་མ་རེད། ང་ཚོས་མི་ཚེ་ལ་ཡང་ཆོ་མི་འདུག་རྐྱང་རྐྱང་བསམ་བསྡད་པ་ཡིན་ན། མི་ཚེའི་སྤྲོ་སྣང་དང་བདེ་སྐྱིད་ཚོར་ཐུབ་ཀྱི་མ་རེད། ཨོ་ཙི་གྲོགས་པོ། ད་ད་རེས་ཁྱེད་རང་གིས་གསུངས་པའི་བཀའ་མོལ་དེ་དངོས་གནས་ཆོ་ཏོག་ཙམ་འདུག་ག་ལ། དངོས་གནས། དངོས་གནས། ད་ཉི་མ་དེ་རིང་ནས་བྱས། ང་རས་ཀྱི་ཆོ་མེད་པའི་བསམ་བློ་གང་བྱུང་མང་བྱུང་མ་བཏང་པ་བྱས་བྱས་ཆོ་ཡོད་པའི་ཕག་པ་ཅིག་བྱེད་ཀྱི་ཡིན། ཕག་པ་ཞིག་ཡིན་ཟེར། མ་རེད་མ་རེད་མ་རེད། ཆོ་ཡོད་པའི་མི་ཅིག་བྱེད་ཀྱི་ཡིན། ད་ག་རང་རེད། ང་ཚོས་ཆོ་ཡོད་པའི་བསམ་བློ་བཏང་ནས་ཆོ་ཡོད་པའི་ལས་ཀ་བྱས་ཏེ་ཆོ་ཡོད་པའི་མི་ཞིག་བྱས་ནས་ཆོ་ཡོད་པའི་མི་ཚེ་སྐྱེལ་ཆོག།